ཆབ་སྲིད་བཙོན་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཀྱིས་རང་ལོ་13་ཡིན་པའི་སྐབས་སུ་བོད་ཀྱི་རྒྱལ་ས་ལྷ་སའི་ནང་བོད་ཀྱི་རང་དབང་སླར་གསོའི་ལས་འགུལ་ནང་ཞུགས་པའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་འཛིན་བཟུང་བཙོན་འཇུག་བྱས་ནས་བཙོན་གྲོལ་ཐོབ་ཡོད་ན་ཡང་། ཁོང་གིས་མུ་མཐུད་བོད་རང་བཙན་ལས་འགུལ་ནང་ཞུགས་པའི་རྗེས་སུ། རྒྱ་ནག་གཞུང་གིས་ཁོང་སླར་ཡང་འཛིན་བཟུང་བཙོན་འཇུག་བྱས་ཏེ། ཁྱོན་མི་ལོ་23་གྱི་དུས་བཀག་བཙོན་འཇུག་གི་ཁྲིམས་ཐག་བཅད་ཡོད་པ་རེད། ཐེངས་འདིའི་འདི་ག་ཨ་རི་རླུང་འཕྲིན་ཁང་དང་བོད་ཀྱི་འགྲོ་བ་མིའི་ཐོབ་ཐང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གཉིས་ཟུང་འབྲེལ་གྱི་ཐོག་ནས་གཉེར་བཞིན་པའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ནང་། བོད་ཀྱི་ཆབ་སྲིད་བཙོན་པ་གྲགས་ཅན་ངག་དབང་སངས་སྒྲོལ་ལགས་ཀྱི་སྐོར་ངོ་སྤྲོད་ཞུ་རྒྱུ་ཡིན། ང་དང་ངའི་ནང་མིའི་ལོ་རྒྱུས་གཞིར་བཞག་ནས། ང་ཚོ་བོད་ནང་ལོགས་ཀྱི་བོད་མི་ཚོས་ག་ཚོད་ཙམ་མནར་གཅོད་མྱོང་གི་ཡོད་མེད་སྐོར་དེ་འདུག་སེ་ངོ་སྤྲོད་ཞུ་དགོས་བསམ་བྱུང་། ཐོག་མར་ད་ང་བཙོན་ཁང་ལ་ཐེངས་མ་དང་པོ་དེ་ཚུད་དུས་སྤྱི་ལོ་1990་ཐམ་པའི་ལོ་ལ་རེད། དེ་དུས་ང་ལོ་13་རེད། ད་དུ་ཞུ་དུས་ཙམ་པ་ད་ལོ་13་ཟེར་དུས་དངོས་གནས་ད་ཞེ་པོ་ཅིག་ཆུང་ཆུང་རེད། དེ་འདྲ་སོང་ཙང་ཅིག་བོད་ཀྱི་ལོ་རྒྱུས་ལ་སོགས་པ་དང་ཆབ་སྲིད་ཀྱི་གནས་སྟངས་དེ་འདྲ་ག་ཁོ་ཅིག་ཤེས་ཀྱི་ཡོད་མ་རེད། ཡིན་ནའི་ད་དེ་འདྲ་ཅིག་གི་སེམས་ཤུགས་སྐྱེ་སྟངས་རབ་ཅིག་ད་མ་རིམ་པས་རེ་ཞུས་པ་ཡིན་ན། གཙོ་བོ་ཅིག་ད་ངའི་པཱ་ལགས་དེ། པཱ་ལགས་ཨ་མ་ལགས། ལྷག་པར་དུ་ངའི་པཱ་ལགས་ཀྱི་ད་ཐུགས་རྗེ་བཀའ་དྲིན་གྱིས་ཨ་ནི་སོ་སོ་ལ་ཅིག་སེམས་ཤུགས་སྐྱེས་བསྡད་རྒྱུ་ཅིག་མ་གཏོགས། ཡང་ཅིག་རྒྱལ་རབས་ལོ་རྒྱུས་ལ་སོགས་པ་ད་ཆབ་སྲིད་ཀྱི་གནས་སྟངས་ཞེ་པོ་ཤེས་བསྡད་རྒྱུ་དེ་རྩ་བ་ཉིད་ནས་མ་རེད། འདྲ་སོང་ཙང་ད་ངའི་པཱ་ལགས་དེའི་ངོས་ནས་ཆ་བཞག་པ་ཡིན་ན། ད་སོ་སོས་ཆུང་ཆུང་སྒང་ནས་མཐོང་བསྡད་པ་དེ་ལ། པཱ་ལགས་ཀྱིས་དཔེ་མི་སྲིད་ད་བོད་མི་རིགས་དེའི་འཐབ་རྩོད་ཀྱི་ཆེད་དུ་ཕྱག་ལས་གནང་བ་མང་པོ་ཅིག་ཆུང་ཆུང་སྒང་ནས་མཐོང་བསྡད་ཀྱི་ཡོད། ཨ་ནི་ལྷག་པར་དུ་པཱ་ལགས་ཨ་མ་ལགས་དེ་དཔེ་མི་སྲིད་ཆོས་སེམས་དག་པོ་ཅིག་རེད། ང་རང་ཚོ་བོད་ཀྱི་རིག་གཞུང་འདི་ལ་དཔེ་ཆེ་མཐོང་ཆེན་པོ། ད་དེའི་ཆེད་དུ་དཔེ་ང་ཚོ་སྤུ་གུ་ལ་བསླབ་བྱ་རྒྱབ་སྟངས་ཡིན་ནའི་རེད། ཆུང་ཆུང་སྒང་ནས་ད་མ་གཞི་ང་ཚོ་བོད་པ་ལ་སྲུང་བརྩི་ཅིག་ཡོད་རེད། ཆུང་ཆུང་སྒང་ནས་སྤུ་གུ་ཆུང་ཆུང་མ་ཎི་མ་ཤེས་མཁན་ཡོད་མ་རེད་ཟེར། སྐྱེས་པའི་སྤུ་གུ་དང་པོ་ལ་སྐད་ཆ་དང་པོ་དེ་ལ་མ་ཎི་ཤེས་ཀྱི་རེད་སྲུང་བརྩི་ཡོད་པ་ནང་བཞིན། དངོས་གནས་པཱ་ལགས་ཨ་མ་ལགས་ཀྱིས་ཆུང་ཆུང་སྒང་ནས་ང་ཚོ་ལ་ཅིག་ལས་རྒྱུ་འབྲས་ལ་སོགས་པ་དེ་འདྲས་ཀྱི་ད་དཔེ་ཆུང་ཙག་ནས་ཡང་འགོ་བཙུགས་ནས། ཨ་ནི་ད་ལས་རྒྱུ་འབྲས་ལ་སོགས་པ་ད་དེ་འདྲས་ཀྱི་ད་ཆོས་ཀྱི་བྱེད་སྒོ་དེ་འདྲས་མང་པོ་ཞེ་པོ་ཅིག་བསླབ་གནང་གི་རེད། ལྷག་པར་དུ་ད་ང་ཚོ་མི་རབས་གསར་པ་རེད། ཅིག་59འི་གནས་ཚུལ་དེ་ཚོ་རྩ་བ་ཉིད་ནས་མཐོང་མྱོང་ཡོད་མ་རེད། དེ་འདྲས་སོང་ཙང་ད་ང་ཚོ་སྐྱེས་འཚར་ལོངས་བྱུང་སྟངས་དེ་ཅིག་རྒྱ་མིའི་དྲིལ་བསྒྲགས་འོག་ལ་ཡ་འདུག་འཚར་ལོངས་བྱུང་སྟངས་ཀྱི་བྱུང་དུས། དངོས་གནས་བྱས་ན་ང་ཚོ་དཔེ་ད་རྒྱ་མིའི་གཞུང་གི་ད་ཁོ་རང་ཚོའི་འཆར་གཞི་གཞིར་བཟུང་གི་ད་དཔེ་དངོས་གནས་དམར་ཤོག་ལ་དགའ་ཞེན་ཡོད་པའི་མི་སྣ་ཅིག་ཆགས་དགོས་ཚོད་རུ་ཅིག་རེད་དེ། ཡིན་ནའི་ད་ཕ་མ་ཚོས་དཔེ་ང་ཚོ་སྤུ་གུ་ཡིན་ནའི་ལས་ད་དུས་དང་རྣམ་པ་ཀུན་ཏུ་ཅིག་རྒྱ་མིས་བོད་སྔོན་མ་རྒྱ་མི་བོད་ལ་མ་ཡོང་གོང་ལ་བོད་དེ་རང་དབང་ཡིན་པའི་སྐབས་ཀྱི་གནས་སྟངས་ལ་ག་ལ་གང་འཚམ་ཅིག་ད་ཕ་མས་ད་ཞེ་པོ་ཅིག་གསུང་གི་ཡོད་རེད་དེ། ད་ང་ཚོ་སྤུ་གུ་ཡིན་དུས་ཅིག་ཁོག་པ་ལ་ཟིན་ཡག་དེ་ད་ཞེ་པོ་ཅིག་ཟིན་ཐུབ་ཀྱི་ཡོད་མ་རེད་དེ། ཡིན་ནའི་ད་དཔེ་སེམས་ནང་ལོགས་ལ་རྒྱ་བོད་ཐ་དད་ཀྱི་རི་མོ་རུ་ཅིག་དངོས་གནས་ཕ་མ་རང་གིས་བཀོད་གནང་བ་རེད། ལྷག་པར་དུ་དངོས་གནས་བྱས་ན་ད་རྒྱལ་བ་རིན་པོ་ཆེ་ང་ཚོ་ལ་ཅིག་མཇལ་མྱོང་ཡོད་མ་རེད་དེ། ཡིན་ནའི་ད་མི་ཕ་མས་སྐྱབས་མགོན་རིན་པོ་ཆེའི་སྐོར་ལ་གསུང་གསུང་གཉིས་ཀས་སྐྱབས་མགོན་རིན་པོ་ཆེ་ཟེར་དུས་ཞེ་པོ་ཅིག་དད་པ་ད་ཅིག་བྱས་ན་ནི་མི་ད་ཚེ་སྔོན་མའི་ང་ཚོ་མི་སྤྱན་རས་གཟིགས་གདུལ་ཞིང་བཅས་བག་ཆགས་རེ་ཅིག་ཡོད་སྲིད་ཀྱི་རེད། ཡིན་ནའི་ད་ཕ་མས་གསུང་གསུང་གཉིས་ཀས་རྒྱལ་བ་རིན་པོ་ཆེ་ཟེར་དུས་སྐུ་པར་མཇལ་ན་དད་པ་སྐྱེ་གི་ཡོད། ཨ་ནི་ང་ཚོ་བོད་ལ་ཨིན་ཇི་འདྲ་ཡོང་མཁན་ཡིན་ན་ཨིན་ཇི་རྒྱབ་ལོགས་ཕྱིན་རྗེས་ཨིན་ཇི་ཤེས་པ་དེ་ཏཱ་ལའི་བླ་མ་ཕིག་ཅར་ཏཱ་ལའི་བླ་མ་ཕིག་ཅར་འདྲ་ལབ་ཀྱི་རེད། འོ་དེ་འདྲའི་རྒྱལ་བ་རིན་པོ་ཆེ་སྐུ་པར་རག་ན་ནི་ནང་ལ་སྤོབས་པ་ཞེ་པོ་ཅིག་འཁྱེར་འགྲོ་གི་རེད། འོ་དེ་འདྲའི་རེ་བ་འདྲ་དྲན་གྱི། ད་དེ་ཚང་མ་དངོས་གནས་ཕ་མ་རང་གི་ད་བསླབ་བྱ་རེད་ང་ཚོ་ལ་ཡ། ཨ་ནི་དེ་ནས་ངས་གསལ་པོ་ཅིག་དྲན་པ་ལ། ཅིག་ནང་ལ་ད་ལྟ་བརྙན་འཕྲིན་བསྟན་དུས་འདི་ཙམ་པ་གསར་འགྱུར་བར་ལ་རྒྱ་མིའི་རྒྱལ་གླུ་དེ་ཞུ་བཏང་རེད། རྒྱལ་གླུ་སླེབས་དང་ཨ་འདྲ་སེ་གནང་དང་ལྟད་མོ། ད་དེ་གས་མ་སུ་ནས་སེམས་ནང་ལ་ད་དེ་སྡུག་ཅག་ཞེ་པོ་ཅིག་ཡིན་པའི་ཚོར་སྣང་སླེབས་ནས། སློབ་གྲྭ་ལ་འདྲ་ད་རྒྱལ་གླུ་དེ་འདྲ་བསླབ་ཡིན་ནའི་ལས་ཆེ་སྦྱང་གི་མེད། ད་ཁ་མ་བཏང་ན་སློབ་གྲྭ་གཏོར་གྱི་རེད་བ། ད་མིག་བཙུམ་བགྲངས་བྱས་དེ་འདྲ་སེམས་ནང་ལ་ད་ཕ་མས་ཅིག་ཕྱག་ལས་གནང་སྟངས་ཀྱིས་སྤུ་གུ་ལ་བག་ཆགས་ཆེན་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། འོ་དེ་འདྲའི་ལ་སོགས་པའི་ད་གང་ཅི་རིམ་པས་ཅིག་ཕ་མ་གཉིས་ཀྱིས་ད་རྒྱ་བོད་ཐ་དད་ཀྱི་བསླབ་བྱ་རེད། ད་ནང་བཞིན་ད་གཙོ་བོ་པཱ་ལགས་ཀྱིས་འགན་རེ་འཁྱེར་ནས་ནང་ལ་ཡ་ད་དཔེ་ཆབ་སྲིད་ཀྱི་ལས་འགུལ་འདི་འདྲ་མང་པོ་གནང་གི་རེད། ཡིག་ཆ་སྦྱར་ཡ་ལ་སོགས་པ་འདི་འདྲ་ང་དང་ད་ངའི་འོག་མ་ལ་བསྐུལ་གནང་གི་མ་རེད་མ་གཏོགས། ངའི་སྒང་གི་ཅོ་ཅོ་ལགས་ཁོང་ཚོ་གསུམ་ཆ་གཉིས་ཨ་ཅག་ཁོ་ན་ཚོ་དཔེ་ཚོགས་འདུར་ཚོགས་གནང་བྱས་པཱ་ལགས་ཀྱིས་ཞུ་དེ་གནང་གི་འདུག་ཡིག་ཆ་སྦྱར་ག་བཏང་གནང་རེད། ང་རང་ཡང་མང་པོ་མཐོང་མྱོང་ཡོད། ནང་ལ་ག་དུས་ནས་རྒྱལ་དར་ལ་སོགས་པ་དང་ཨ་ནི་ཨ་ད་སྐྱབས་མགོན་རིན་པོ་ཆེའི་བཀའ་སློབ་དེ་འདྲའི་གསུང་དེབ་དེ་འདྲའི་ཡོད་རེད། ཨ་ནི་མཚན་ནག་གུང་ལ་མི་འདི་ག་རེ་སྒོ་ཚང་མ་མར་བརྒྱབ། སྒེའུ་ཁུང་དེ་ཚོ་བརྒྱབ། དེ་སི་ཌི་བཏང་ནས་རྒྱལ་བ་རིན་པོ་ཆེའི་བཀའ་སློབ་ཉན་འདྲ་གནང་གི་འདུག་ད་དེ་འདྲའི་འདྲའི་མཇལ་མྱོང་ཡོད། ཨ་ནི་ཕྱག་ལས་དེ་འདྲའི་གནང་བའི་རྐྱེན་གྱིས་སོ་སོ་ལ་དཔེ་ཅིག་ཆབ་སྲིད་འདི་འདྲའི་ཤེས་ཀྱི་ཡོད་མ་རེད་དེ། ཕ་མས་ད་རྒྱ་བོད་ཐ་དད་ཀྱི་འདི་འདྲའི་སློབ་གསོ་མང་པོ་ཞིག་བསྐྱོན་ཡོད་དུས་ང་རྒྱལ་རེ་ལངས་ཅིག་ཚིག་ད་ངས་ཅིག་སོ་སོའི་རྒྱལ་ཁབ་དེ་འདྲ་ཅིག་བྱེད་རྒྱུ་བྱུང་ན་བསམ་པ་འདྲ་གི་ཅིག་ང་རྒྱལ་རེ་སྐྱེ་གི་ཡོད། སོང་ཙང་ནི་ངས་ཐེངས་མ་གཅིག་པཱ་ལགས་ལ་ཡ། ཨ་ནི་ད་དེ་དུས་ལོ་དགུ་རོ་སོང་ནས་ཨ་ནི་88 89་དེ་རྔམ་སྟོན་ཁྲོམ་སྐོར་ཡོད་རེད་བ། དེ་འདྲས་མཐོང་གི་ཡོད་ཙང་ཨ་ནི་ངས་ཁོ་ན་ནང་བཞིན་བྱས་ཨ་ནི་སྐད་འབོད་བྱས་པ་ནི་ཕན་གྱི་རེད་པས་ཟེར་བྱས་པཱ་ལགས་ལ་བཀའ་འདྲི་ཞུ་མྱོང་ཡོད། དེ་ཞུས་དང་པཱ་ལགས་མི་དགོངས་པ་མ་ཆེ། ཡིན་དང་ཡིན། ལམ་སང་རེད་གསུངས་འདུག་ཡིན་དང་ཡིན། ཕན་དགོས་བྱུང་། ང་ཚོ་བོད་པ་མི་རེ་ངོ་རེ་ལ་འགན་ཡོད་རེད། ག་ཚད་མང་བྱས་ནས་ག་ཚད་མང་ཕན་གྱི་རེད། ད་སྤུ་གུ་ཆུང་ཆུང་ཅིག་གིས་གོ་བདེ་བའི་ཆེད་དུ་ག་ཚད་མང་བྱས་ནས་རྒྱ་མི་མགྱོགས་ནས་མྱུར་དུ་མར་ཕུད་ཐུབ་ཀྱི་རེད་འདྲ་གསུང་གི། དེ་ཞེ་པོ་ཅིག་སེམས་ཤུགས་སྐྱེས་སོང་། འོ་འདུག་སེ་བྱས་ན་རྔམ་སྟོན་ཁྲོམ་སྐོར་ལ་འདི་ཕྱིན་པ་རེད། ན་ད་ཐེངས་མ་དང་པོ་བཙོན་ཁང་བཅུག་ཡ་དེ་སྤྱི་ལོ་1990་ཐམ་པའི་ལོ་རེད། འོ་འདུག་སེ་བྱས་ད་གང་ཅི་ཆབ་སྲིད་ཀྱི་གོ་རྟོགས་མེད་པ་ཡིན་ནའི་ད་ཅིག་ཆུང་ཆུང་སྒང་ནས་བཙོན་ཁང་ཚུད་ཡག་གི་སེམས་ཤུགས་དེ་སྐྱེ་སྟངས་འགོ་བཙུགས་སྟངས་དེ་འདུག་སེ་རེད། ད་པཱ་ལགས་ཀྱི་དེ་ལས་འགུལ་ད་དེ་འདྲས་ཀྱི་རྐྱེན་པས་ཨ་ནི་པཱ་ལགས་བཙོན་ཁང་59་ལོ་ལ་པཱ་ལགས་ད་དེ་ག་རེ་ཟེར་ཁྲོམ་སྐོར་ནང་ལ་ཡོད་ཅེས་བྱས་པཱ་ལགས་སྐུ་ལས་བསྐྱོན་བཙོན་ཁང་ལ་བཞུགས་ཡོད་རེད། དེ་ནས་ཕྱིས་སུ་ད་ལས་འགུལ་མང་པོ་རྐྱེན་པས་པཱ་ལགས་བཙོན་ཁང་ལ་ང་གཉིས་ད་བཙོན་ཁང་གཅིག་ནང་ཡོད་དེ་ད་མཐོང་རེས་ཡོད་མ་རེད། གྱང་ཕར་ཚུར་བཀབ་ཞོར་ར་བུ་དང་བུ་མོ་བཅུག་སེ་ལོགས་ཀ་སོང་ཙང་། ཉི་མ་གཅིག་མི་ང་སླེབས་ཚར་སྲིད་ལ་ང་ཚོ་དེ་དུས་ཁང་པ་དེ་ཚོ་རྙིང་པ་སོང་ཙང་གཉིད་ཚང་བཟོ་བྱས་པ་ཚང་ཁུག་བཟོ་བྱས་ང་ཚོ་ནང་ནས་ཐུགས་ཁྲལ་ཁེངས་རྒྱུ་དེ་ཚོ་ནམ་རྒྱུན་ཉལ་ཁང་ནང་ཉལ་ཆོག་མ་རེད། གཉིད་ཚང་བཟོ་དེ་ནང་བཞག་དགོས། ད་དེ་གཉིད་ཚང་དེ་རུ་ཁག་དྲུག་པའི་ནང་བཞག་དགོས་ཀྱི། དེ་དུས་རུ་ཁག་དྲུག་པ་གསར་པ་ཅིག་སྟོང་པ་རེད་འདུག་ཨང་བཙོན་པ་མི་འདུག་ཨ་ནི་འོ་དེ་ནང་བཞག་དགོས། ཉི་མ་གཅིག་མི་གཟའ་སྤེན་པ་ཅིག་ལ་ཁྲིད་སོང་ང་ཚོ་གཉིད་ཚང་ལ། ནམ་རྒྱུན་ནས་གཟའ་སྤེན་པ་ལ་ཁྲིད་ཚུར་ལེན་ཡ་ལེན་གཟའ་ཉི་མ་ལ་ཕར་སྐྱེལ་དགོས་རེད། ཉལ་ཁང་ནང་ཉལ་ཆོག་གི་ཡོད་མ་རེད། ཉི་མ་གཅིག་གཟའ་སྤེན་པ་ལ་ཁྲིད་སོང་མེད། ང་ཚོ་བང་སྒྲིག་ཕ་གིའི་གཉིད་ཚང་ནང་ཕྱིན། ང་རང་གས་ལེན་ཡ་ཟེར་མེད། ངས་ད་ག་ཁོ་ཚོ་ཕ་གིའི་རྡོ་དྲིལ་དངོས་ནང་བཞུར་ང་ཁང་པ་སྟོང་པ་དེ་ནང་འདྲ་བལྟས་བྱས་ཡོང་ཡིན་པ་ཁ་ཁ་ལ། མི་སྒེའུ་ཁུང་ནས་མར་གཅིག་བལྟས་མི་མི་གི་རུ་ཁག་ཅིག་ནང་པཱ་ལགས་མི་རྒྱབ་ལོགས་དེ་འདྲ་ཆང་ཀྲང་འདི་གྲུ་བཞི་གི་ཕྲེང་ཁ་འདྲ་བཟོས་མཁན་ཞིག་འདྲ་ཕི་ཡར་མར་ཕེབས་མཐོང་གི་འདུག་ང་རང་གོ་བ་སླེབས་ཤིག་ད་བརྗེད་ཤག་པཱ་ལགས་བརྗེད་པ་ར་དགའ་ཐག་ཆོད། པཱ་ལགས་སྐད་ཞིག་རྒྱག་ཡིན་པ་སྒེའུ་ཁུང་ནས་མར། ཨ་ནི་པཱ་ལགས་ཀྱིས་འདི་གསན་ཡིན་ནའི་ང་གོ་བ་ཡོད་གཟིགས་མི་འདུག་ཨ་ནི་ག་ས་ག་ལ་གཟིགས། ཨ་ནི་འདི་ནང་སྐུ་ཞབས་གཡུ་ལོ་རིན་པོ་ཆེ་འདུག་ཨ་ནི་སྐུ་ཞབས་མང་ཆེ་དགུང་ལོ་བགྲེས་པོ་རྐྱང་རྐྱང་རེད་ཤག་ཁོ་ཚོས་ད་དགུང་ལོ་བགྲེས་པོ་ཚོ་དང་ཆུང་ངུ་ཚོ་ཁ་འཁྲིག་འདུག་ཨ་ཙང་དགུང་ལོ་བགྲེས་པོ་ཚོས་ཆུང་ངུ་ཚོར་ཀླད་པ་འགྱུར་བ་བཏང་གི་འདུག་ཟེར་ལབ་རེད། པཱ་ལགས་ཁོ་ན་ཟས་བཅུག་ཤག་ཤིན་དགུང་ལོ་གཞོན་པ་ཚོ་རུ་ང་ཚོ་སྦུག་ལ་ཡར་རེད། ཁོ་ན་ཚོ་མེད་བཅུག་ཤག་སྐུ་ཞབས་ནད་པ་འདྲ་དགུང་ལོ་ཆུང་ངུ་འདྲ་ཁ་ཤས་ཤིག་འདུག་ཨ་ནི་པཱ་ལགས་ལ་ཨ་ནི་པཱ་ལགས་ཡར་མར་ཞིབ་ཅིག་ཟེར། ཨ་ནི་ང་རང་སྒེའུ་ཁུང་འདི་ག་ནས་ཡར་འཛེགས་བྱས་འདི་ཞྭ་མོ་ཅིག་གོན་ཡོད། ཨ་ནི་ཞྭ་མོ་དེ་འདྲ་ཡིན་ཡིན་བཏང་ཡོད། ཨ་ནི་གཟིགས་སོང་བ། ཨ་མར་ཤོག་འདྲ་གསུངས་འདུག་ཨ་ནི་ང་མར་བབས་དགོས་ཟེར་སྒེའུ་ཁུང་འདི་མར་ཕྱི་དེ་ལོག་པའི་སྙིང་རྗེ། དེ་གས་ང་མཉམ་དུ་ཡོང་རྒྱུ་རོགས་པ་ཚང་མ་རྒྱབ་ལ་དེ་ངུ་གི་འདུག་ཚང་མ་སྙིང་རྗེ། ཨ་ནི་ང་མཉམ་དུ་ཉེས་དོན་ཉེས་གསོག་ང་ཚོ་མཉམ་དུ་ལ་ཉེས་དོན་ཉེས་གསོག་རྨོ་ལགས་ཡོད་རེད། རྨོ་ཡང་ཚོ་ཟིན་ནམ་རྒྱུན་ད་ཏིས་སྤྱོད་པ་མཉམ་པོར་ཡོད་རེད། ཡིན་ནའི་ད་མི་ཁོ་སོ་སོ་ལས་སྤུ་གུ་ཡོད་དུས་ཚོར་སྣང་བྱུང་ཡིན་ཟེར་ར་ངུ་གི་རྨོ་ལགས་དེ། ཡང་ང་ཡིན་ཟེར་རེད། ནི་རང་སག་ཏུ་ཕ་པཱ་ལགས་ཡོད་ས་འཛུལ་ཨ། ངས་དུས་རང་མགོ་འཁོར་ས་ཉིན་ཆེ། ང་ཚོ་མར་བབས་ཅི་བྱས་ནི་ད་དེ་དུས་ཞུ་ཅི་ནི་ཤི་བས་ཡོད་མ་རེད། ད་ངས་ལྕགས་ཟིན་ནས་ལག་པ་མཛུབ་གུ་དེ་གི་དིབ་ཏུ་ཐག་འདུག་པཱ་ལགས་ཀྱིས་དེ་ནས་སེམས་ཅན་སློབ་གསོ་རུ་སྐྱོན་གི་དེ་ཚིག་གཅིག་གོ་ངུ་འདུག་ཞུ་ངུས་ཡིན། ད་དེ་དུས་ལོ་མང་པོ་རྗེས་ལ་པཱ་ལགས་བཙོན་ཁང་ནང་ཐུག་དང་པོ་རུ་བྱེད་རེད། ཕྱིས་སུ་ད་པཱ་ལགས་བཙོན་ཁང་བཅུག་ཅོ་ཅོ་བཙོན་ཁང་བཅུག་ཨ་ཁུ་ལགས་བཙོན་ཁང་བཅུག་ད་ང་ཚོ་ཨ་ཁུ་ལགས་ཁ་ཤས་ཤིག་བཙོན་ཁང་བཅུག་ང་བཙོན་ཁང་བཅུག་འོ་དེ་འདྲ་བྱས་བྱས་ནི་ང་ཐེངས་མ་དང་པོ་དེ་ཟིན་དུས་ཙམ་པ་ད་ལོ་13་སོང་ཙང་ལོ་ཚད་བཟོས་ཡོད་མ་རེད། ཡིན་ནའི་ད་ཁོ་ཚོའི་རྒྱ་མིའི་ཁྲིམས་ལ་ཡ་སྤུ་གུ་ལ་སྤུ་གུ་ཡིན་ཟེར་ས་མི་འདུག་རྒན་གོག་ལ་རྒན་གོག་ཡིན་ཟེར་ས་མི་འདུག་པའི་ཁྲིམས་བཏང་བྱས་ན་ང་ཚོ་དེ་དུས་ད་ང་ཚོ་ཆོས་ལགས་ག་རུ་དགོན་པའི་ཆོས་ལགས་ལྔ་བྱས་མི་ཆུང་རེའི་ཆོས་ལགས་བརྒྱད་ཡིན་པ་ཡོད། འོ་འདྲ་ཟེར་བྱས་ང་ཚོ་མི་13་ཙམ་བྱས་ནི་ནོར་བུ་གླིང་གའི་ནང་ལ་ནོར་བུ་གླིང་གའི་ཞོ་སྟོན་སྐབས་ལ་ཡ་ད་གླིང་ག་བཏང་མི་མང་པོ་ཡོད་རེད་པ། འོ་འདྲའི་སྐབས་ལ་ནི་སྐད་འབོད་བྱས་བྱས་ང་ཚོ་བཙོན་ཁང་བཅུག་རེད། བོད་རང་བཙན་སྐད་འབོད་བྱས། ད་དང་པོ་དགུ་རྩ་ལ་ཡར་ཁྲིད་དུས་ཙམ་པ་ད་ཡར་དགུ་རྩ་ལ་བཅུག་བྱས་ད་ཡར་ཁྲིད་པའི་ཉི་མ་དང་པོ་དེ་ཁོ་ནས་ད་ཉེས་རྡུང་བཏང་བྱས་མི་ནད་པ་མ་སོན་པ་ཧ་ལམ་མི་འདུག་ཨ་ནི་སྙིང་རྗེ་རྒྱལ་མཚན་ཆོས་འཛོམས་ལགས་དང་རྒྱལ་མཚན་ལྷག་བསམ་ལགས་ཟེར་ད་དཔེ་དེ་དབུ་དེ་ཚོ་ཚོས་ཟིན་གི་མི་འདུག་པས། ཉི་མ་དང་པོ་ནས་འདྲ་བཟོས་ཤག་མི་ཞེ་པོ་ཉེས་རྡུང་བཏང་། ཨ་ནི་ང་ནི་རྐང་པ་གཉིས་ཆ་སྒྱིད་ཁུག་བྱས་མི་འདུག་ལག་པ་དེ་ཡར་མར་བཀྱག་ཡ་མི་འདུག་མཛུབ་གུ་ཚང་མ་ཨ་འདྲས་ཆགས་བྱས་མར་འདྲས་བྱེད་ཐུབ་མི་འདུག་པས། ད་དཔེ་སྨུག་ཏིག་གི་སྨུག་ནག་འདྲ་ཆགས་བསྡད་ཤག་ཨ་ནི་དེ་ནས་ད་ང་ཚོ་མི་ཟླ་13་ནང་ལོགས་ནས་མི་11་ལོ་ཚད་བཟོས་པ་རེད། མཐོ་ཤོས་དེ་ལོ་7་བཟོས་སོང་ན་རྐྱེན་པ། ཨ་ནི་དམའ་ཤོས་དེ་ལོ་2་བྱས། དེ་དུས་ང་ལ་ལོ་ཚད་ཀྱི་ཚད་གཞི་མེད་པ་བྱས་བྱས་འདུག་བཞག་བཞག་ཟླ་བ་10་11་འགྲོ་དུས་ཨ་ནི་ཆོས་ལགས་ད་ལྟ་ཆབ་སྲིད་བཙོན་པ་རྙིང་པ་ཚོས་འདྲ་གསུང་གི་འདུག་ད་ཁྱེད་རང་ཡར་ཐག་གཅོད་བྱེད་རོགས་ཟེར་མ་གསུངས་མེད་ན་59་ལོ་ལ་བཙོན་པ་དེ་འདྲ་མང་པོ་ལོ་20་ཙམ་འདྲ་འདུག་ལས་རེད། ཐག་གཅོད་མ་བྱེད་བྱས། འདི་ལས་ཀྱི་དང་ཁྱེད་རང་ལབ་དགོས་རེད་གསུང་གི་འདུག་ཨ་ནི་ཡར་ང་ཐག་གཅོད་བྱེད་རོགས་བྱེད། ལོ་ཚད་བཟོ་དགོས་ན་བཟོ་རོགས་བྱེད། ག་རེ་བྱེད་ཀྱི་ན་བྱེད་རོགས་བྱེད་ཟེར་ཡར་ལབ་ནས། ཨ་ནི་ཉིན་གཅིག་ཐོབ་རྒྱག་དགོས་ཀྱི་བློས་ཕལ་ཆེར་ཟླ་བ་10་11་ཞིག་བསྡད་པ་འདྲ་འདྲ་བྱས་བྱས། ང་མར་གློད་ནས་ཨ་ནི་ཨ་མ་ལགས་ཞུ་མཉེས་པོ་བྱུང་བྱས། ཡང་ཏོག་ཙམ་སྙུང་གཞི་རུ་དེ་དྭངས་རུ་ཞིག་ཐེབས་སོང་། ད་སྙུང་གི་ན་སེམས་དེ་འདྲ་རེད་འདུག་ཨ། སྤྲོ་པོ་བྱུང་ན་ཉི་མ་15་ཏག་ཏག་ཤི་བ་རབ་རེད། ང་མར་གློད་ནས། ཐེངས་འདིའི་བོད་ཀྱི་ཆབ་སྲིད་བཙོན་པའི་ངོ་སྤྲོད་ཀྱི་ལེ་ཚན་འདི་ཞུས་ཟིན་པ་ཡིན། རྣམ་པ་ཚོས་ང་ཚོའི་ལས་རིམ་འདི་གསན་གཟིགས་གནང་བར་ཐུགས་རྗེ་གནང་། ང་ཚོ་སླར་ཡང་ལེ་ཚན་རྗེས་མའི་ནང་མཇལ་ཡོང་། ལྷན་རྒྱས་བཞུགས་གདན་འཇགས་འོ།